ད་ཆར་པ་ཏོག་ཙམ་བཏང་རོགས་གནང་། གནང་གི་གནང་གི། ཨོ་ད་ཚོང་རྒྱག་གི་མི་འདུག་སེ་ར་རྒྱག་གི་སེ་ར་རེད། ཁ་སི་ཊ་མར་ཚང་མ་དེ་དེ་རེད་ད། ཚང་མ་ཡེ་ཚང་མ་དེ་དེ་རེད། ཆུ་ཚང་ཨ་མ་ལ་སླེབས། བོ་ནི་བོ་ནི་ག་ཉི། བོ་ནི་ག་ཉི་ཨ་ཅག་སླེབས་སི་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུས་ཆེ་ནལ་ལ། ཨ་ནི་དེ་རིང་ཉིན་དུ་སྐོར་ག་རེ་ཡིན་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ད་ཉིན་དང་པོ་ཚོང་དེ་རེད་ར། ཨ་ནི་ཚོང་དེ་ག་འདྲ་བྱུང་ཡོད་མེད་ཧ་གོ་མ་སོང་ར། ད་དེ་རིང་འཇིགས་ཚིམ་ཉིན་དང་པོ་འགོ་བཙུགས་ཡོད་ར། ཨ་ནི་མི་མང་ག་ཚོད་སླེབས་ཡོད་མེད་ཧ་གོ་མ་སོང་ར། ད་ང་ཚོ་གཉིས་ཚོང་འགོ་བཙུགས་ཡོད་ར་དེ་རིང་། ཨ་ནི་ཚོང་དེ་ག་རེ་ལབ་ན་པུ་རི་ཨ་ལུ་ཆ་ང་མོ་ར། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་འཇིགས་ཚིམ་ལྟ་ག་ཕེབས་ཡོད་ན། ཨ་ནི་ང་ཚོ་གཉིས་ཀྱི་པུ་རི་ཨ་ལུ་ཆ་ང་མོ་བྲོ་བ་ལྟ་ག་ཕེབས་རོགས་གནང་ལབ་ཡ་ར། ཨ་ནི་ཚང་མ་ལ་ཝེལ་ཀམ་ལབ་ཡ་ར། ཨ་ནི་ཚང་མ་སྙིང་སྟོབས་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ང་ཚོ་གཉིས་ད་ལྟ་ཞོགས་པ་ཆུ་ཚོད་5་པ་ནས་ཡར་ལ་གྲ་སྒྲིག་བྱེད་བསྡད་ར། ཨ་ནི་གང་ལ་ང་རང་གུ་རུ་དེ་ཚོ་ཚང་མ་ཡར་ཡང་རླུང་བུ་གི་མ་རེད་འདུག་ར། འོ་དེ་ཚོ་ཡར་གསོ་བསྡད་ར་ཞོགས་པ་ཆུ་ཚོད་5་པ་ནས། ཨ་ནི་ག་ལོ་ད་གྲ་སྒྲིག་བྱེད་བསྡད་ར། ཨ་ནི་ཁྱེད་རྣམ་པ་ཚོ་ཕེབས་རོགས་གནང་ལབ། ང་ཚོ་གཉིས་ཀྱི་ཚོང་ཁང་ཆུང་ཆུང་དེ་ནང་ལ་ཡ། ཡ་ཨ་ནི་སྟོན་གི་སྟོན་གི་བྱེད་པ་སྙིང་སྟོབས་སྤྲོ་བོ་ཡོད་རེ་བ་ཡོད། ནུས་པ་བི་ག་དེ། སྙིང་སྟོབས་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་དེ་གུ་རུ་ཕུག་ཚར་ཡ་ར། ཞོགས་པ་རླུང་བུ་རྒྱག་ཚར་ད་དེ། ད་ང་ཚོ་དེ་ཚེ་རིང་གུ་རུ་ཕུག་ཚར་ར། ད་ལྟ་དེ་ལ་སང་ཉིན་ལ། ཡག་པོ་ཆགས་སོང་། ད་དེ་རླུང་བུ་ཞེ་ན་ཚོགས་མ་ཡོད་ན་ཚར་རེད། དེ་ལ་གཅིག་དགོས་ས་རེད་ཡ་ཚེ་རིང་། དེ་ཡ་གཅིག་དགོས་ས་རེད་ཡ། ཕ་ཡི་ཤིང་ཏོག་དེ་ཐག་པ་གཅིག་ཡ། ཁ་ལ་ལྟ་ཡི་ར། ཨོ་འདི་ག་ལྟ་ན་ནི་ཐག་པ་དེ་དེ་ཡི་ར། འདི་རེད། ད་ང་ཚོ་འདི་འདི་རེད་ད། ང་ཚོ་ཅི་བཙོང་ཁང་། ད་འདི་ཡང་ཁབ་ཏུ་ལི་ར་དེ་ལ་ཡོད་རེད་དེ། དྲག་ཤོས་སེར་པོ་ཅིག་དང་སྔོན་པོ་ཡོད་རྒྱུ་ཅིག་ཡོད་རེད། འོ་འདི་རེད་ང་ཚོ་བཙོང་ཁང་ཡོད། ཨ་ནི་སང་ཉིན་ཞོགས་པ་ནས་ང་ཚོ་ཚོང་རྒྱག་ཡ་ར། ཨ་ནི་ག་རེ་བཙོང་ཡ་ལབ་ན། ཨ་ལུ་པུ་རི། ཇ་ང་མོ་ར། ཇ་ང་མོ། ཨོ་འདི་བཙོང་ཡ་རེད། ཨ་ནི་ཁབ་ཏུ་ཡིན་ཡ་ལི་ར་དེ་དྲག་ཤོས་སེར་པོ་ཅིག་ཐུག་ར། འདི་ལ་དྲག་ཤོས་སྔོན་པོ་གར་ཤ་རེད། འདི་ལ་རེད། ཨ་ནི་ཉིན་གུང་གཅིག་ཡོང་དང་ཨ་ལུ་མོག་མོག་རེད་རེད་རེད། ཨ་ལུ་པོ་ཙི་གང་ཟེར་བ་རེད་ད། རེད་རེད་རེད། ད་ལྟ་གི་ལྟ་གི་ཆོག་ག་རེ་བཙོང་ཡིན། ཡ་ཡ། ཨ་ནི་སྟོན་གི་སྟོན་གི་ཆོག་ག་བརྙན་ཐུང་། རྒྱབ་སྐྱོར་མང་ཙམ་གནང་རོགས་གནང་ཟེར་ཏེ་ཟླ་བ་སྒྲོལ་མ་ལགས་ད། ད་ཅི་ཉིན་གུང་ག་འདྲ་མྱངས་ཟེར་ར་ང་ཚོ། དེ། དེ་ཚོ་པུ་ར་གཏོར་ར་ད། ཡང་མགོ་ནས་ཡང་བསྐྱར་ཡང་གསོ་དེ་བ་སྙིང་རྗེ་ཨ་ཅག་དེ། ད་མ་གཏོར་བ་ཤོག་ལ་ནི་སྨོན་ལམ་ཡོད་ར། རེད་མ་རེད་ཚེ་རིང་། རེད་རེད། འགྲོ་ད་ང་ཚོ་སང་ཉིན་གྲ་སྒྲིག་ཆོག་ར། འདི་ཉོ་གོ་ར་ད། ད་ཡ་ཀུ་ཅོ་མ་སྒུག་དེ་ཤི། ཡ་ཡ་སྟོན་གི་སྟོན་གི་ཆོག་ར་ཚེ་རིང་། ནེག་སི་མཇལ་ཡོང་ལབ། ནེག་སི་མཇལ་ཡོང་། ད་རྡོ་རྗེ། ཨོ་ད་པུ་རི་ཀྲའོ་ད་པུ་རི་ག་རི། དེ་སེམས། ལྟད་མོ་སི་ཉིན་ཚང་མ་པུ་རི་ཆོག་དེ་ཆོག་ད་པུ་རི་ང་ཚོ་ཅིག་ཟ་ཁང་ནང་ལ་ཡོད་ད། ཚེ་རིང་ང་ཚོ་གཉིས་ཅིག་ཟ་ཁང་ནང་ལ། ཨ་ནི་པུ་རི་དང་ཨ་ལུ་ང་ཚོ་སོ་སོ་སོ་ཞིག་པ་ཡིན་ར། རེད་རེད་རེད། ད་ཡོད་ད་ཡོད་ད་པུ་རི་ཆོག་རེད། རེད། པུ་རི་སོ་དང་སོ་ཞེས་པ། པུ་རི་ཆེན་པོ་ཆེན་པོ་ཡོད་རེད། ང་བཟོ་ལྟ་ཞེ་དྲག་ཡོད་མ་རེད་དེ་ཞིམ་པོ་བྲོ་བ་ཡོད་རེད། རེད་རེད་རེད། འདི་སྟེང་རེ་བྱེད་གོ། ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་ཡར་འགྲོ་ཡ་ར། ད་ལྟ་ཆུ་ཚོད་9་དང་ཕྱེད་ཀ་རེད་ཤག་ནས་མི་སླེབས་མི་འདུག་ར། ད་ང་ཚོ་ད་ལྟ་ཡར་ཅ་ལག་ཁྱེར་ནས་འགྲོ་ཡ་ཡིན། ཨ་ལུ་པུ་རི་དེ་ཚོ་ཡ། ཨ་ནི་ཚོང་ཁང་ནང་ཡར་འགྲོ་འགྲོ་ཡ་དེ། འདི་ལ་དབོར་ཚར་ཡོད་ར། འདི་ཆ། ཨ་ཅག་བཀྲ་ཤིས་བདེ་ལེགས། བདེ་བོ་ཡིན་པས། བདེ་བོ་ཡིན། ང་ཚོ་སླེབས་སོང་ལེ། དེ་འདྲ་རེད། དེ་ང་ཚོ་ཅི་མ་བྱེད། ཁོ་རང་རང་རེད་ལེ། ད་ལྟ་མི་མི་འདུག་ད་བས། ད་ལྟ་མི་མི་འདུག་ད། ཚོང་གི་ཡོད་མེད་གང་ཞིག་ད། ཨ་ལུ་པུ་རི། ཡ་ཡ་རེད། ད་ལྟ་མི་མི་འདུག་འདི་ལ་ཤ། ཤོང་གི་རེད། ཤོང་གི་རེད་ཤོང་གི་རེད། ད་དེ་ནང་བླུག་ཡ་རེད། ང་ཚོ་ད་ལྟ་ཅ་ལག་དེ་ཚོ་བླུག་ར། ཇ་དམ་ལག་པ་སིམ་འགྲོ་ར། སི་པན་དང་ཇ་དམ། ཨོ་ཁེ། ཡ་ཡན་ཏེང་གི་ཏེང་གི་ཆོག་མགོ་མགོ་རྒྱ་ཚོ་ཡན་པའི་རྟགས་ལ་ནི། འདི་སེ། ཅ་ལག་ད་འདྲ་རེད། ནང་ལ་ཇ་དམ་ཁོལ་ཅ། ད་ང་ཚོ་དེ་ཡར་ཁང་ལ་འགྲོ་ཡ་ར། ང་ཚོ་ཡར་ཁང་ལ་འགྲོ་ཡ་རེད། ཡ་ཡ། ཡ། ཇ་དམ་གཅིག་ ཇ་དམ་ཅིག་ཆོས་སེམས་ལ། ཨ་ནི་ད་ང་ཚོ་འདྲ་རེད་དེ་ཇ་དམ་ཅིག་དེ་སེམས་ར། ད་ལྟ་གང་ལ་མི་མི་འདུག་ཨ་ལེ། ད་ག་རེ་ལྟ་ཡ་ར། རེད་རེད་རེད། ཨ་ནི་དེ་རིང་ཚོང་ཡག་པོ་ཡོང་བའི་རེ་བ་ཡོད་ཨ་ནི། ཡག་པོ་ཡག་པོ་ཡག་པོ། གལ་སྲིད་དེ་རིང་ཚོང་ཡག་པོ་མ་འགྲོ་ན་ཨ་ནི་སང་ཉིན་ཡོང་བའི་རེ་བ་ཡོད་ར། རེད་མ་རེད། རེད་རེད་ད་ད། དཀའ་ལས་རྒྱག་དགོས་རེད་ད། རེད་མི་འདུག་ལ་རྒྱག་ཡ་མ་རེད་ད་དུང་། རེད་རེད་རེད་རེད། ཐུབ་བསྟན་ལགས་དེ་རིང་གུང་སེང་ར་ཨ་ནི་རོགས་པ་བྱེད་དེ་ཤག་ང་ཚོ་གཉིས། ཡ་ཡ་ད་ང་ཚོ་ད་ལྟ་ཡར་འགྲོ་ཡ་ར། ཨ་ནི་སྟོན་གྱི་རིང་བྱེད་པ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་དེ་ང་རང་གཉིས་ཚོང་ཁང་སླེབས་ཚར་ཡ་ར། ཨ་དེ་ང་རང་གཉིས་ཚོང་ཁང་དེ་སེ་ཊབ་དེ་ཡ་དེ། ཆར་པ་བརྒྱབ་ན་ཉག་ར་ཡ། ཆར་པ་བརྒྱབ་ན་ཡང་། འདི་ཚོ་པུ་ར་ཁྱེར་འོར་ད། ཨ་ནི། ཆར་པ་མ་བརྒྱབ་ན་འགྲིག་འདུག་ར་ད། ཨ་ནི་མི་མང་དེ་ཚོ་ལ་ཁ་ལ་ཡ། མི་མང་དེ་ཚོ་ལ་ཨ་ནི་ད་དེ་རིང་། ཚོང་འགོ་བཙུགས་ཡོད་ར། ཚོང་འགོ་བཙུགས་ཡོད་རེད་དེ་རིང་། དེ་རིང་ཉིན་དང་པོ་འགོ་བཙུགས་དུས་ག་ཟེར་ནི་མི་ཚང་མ་གི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི། བཙོང་ཡ་ག་རེ་ཡོད་ཟེར་ན་ཁ་སང་ནས་དེ་རང་གི་རེད། ཨ་ནི་པུ་རི་དང་ཨ་ལུ། ཨ་ནི་འདི་རེད་ད་ཇ། ཇ་མངར་མོ། ཨ་ནི་ཆུ་བི་བཙོང་ཡ། ཆུ་ཡོད་ཆུ་བི་སི་ལེ་རི་ཡོད་རེད་ད་ཡ། ཨ་ནི་ཨ་ནི་རེད། འདི་བསྡད་ས་སྟོན་འོ་ར། བསྡད་ས་ད་ཨོ་སི་ཊོ་རེད། འདི་ཁྱེད་རྣམ་པ་ཚོ་ཕེབས་ན་ད་དེ་བསྡད་ས་ཚོ་ཤེར་ད་སོབ་སོབ་བྱས་ནས། འདི་ང་ཚོ་གཉིས་ཀྱི་ཚོང་ཁང་། ང་ཚོ་གཉིས་ཀྱི་མ་རྩ་འདི་རེད་ཡ་ད་ད། འདི་ཞོགས་པ་ནས་བཟོ་རྒྱུ་རེད་ད་འདི། འདི་ལ་པུ་རི་ཡོད་རེད། འདི་ལ་ཨ་ལུ་ཡོད་རེད། ཕི་རེཤ་ཕི་རེཤ། འདི་ཚོ་འདི་རེད་སུ་བིན། འདི་ནང་ལ་ག་རེ་ཡོད་ཟེར་ན་པི་ལེ་ཊི་ཡོད་རེད། པི་ལེ་ཊི་དང་ཚང་མ་ཡོད་རེད་ཨ། པེ་ཀིང་བྱས་ཆ་ལ། ང་ཚོ་འདུ་ཁང་འདི་ལ་ཡོད་རེད་ད། འདི། འདི་ཡང་ལ་ཁབ་ཏུ་ལི་ར། འདི་ལ་དྲག་ཤོས་སྔོན་པོ་གཉིས་དང་སེར་པོ་ཡོད་རྒྱུ་ཅིག་རང་འདི་ལ་རེད། འདི་ང་ཚོ་གི་ཚོང་ཁང་ཆུང་ཆུང་ཅིག་རེད་ར། ང་ཚོ་ལ་འདི་ལ་པི་ལེ་བོ་ཊི་ཟླ་བ་སྒྲོལ་མ་ལ་བྲིས་དགོས་དྲན་སོང་ད་ཅག་རེད་མ་སོང་། ག་བ་ག་དེ་ཚོ་ད། ཚོང་ཟ་ཁང་ཆུང་ཆུང་ར། ཟ་ཁང་ཆུང་ཆུང་ར་ང་ཚོ་གཞན་པ་འདྲ་མི་འདྲ་ཚ་རེ་ཚོ་རེ་བཙོང་ཡ་ཡོད་མ་རེད་ཡ། པུ་རི་ཨ་ལུ་ཨ་ནི་ཇ་མངར་མོ་ཡོད་ར། ཨ་ནི་ཆུ་བཙོང་ཡ་རེད་ཡ། སོབ་སོབ་རེད་ད་ང་ཚོ། འདོད་པ། དེ་རིང་ཇ་མངར་མོ་ཡིན། རེད་རེད། གཅིག་བྱས་ན་པོ་ཙི་བི་བཙོང་ཡ་ར། ད་སོབ་སོབ་བྱས་ནས་རེད་ད། འདོད་རྔམ་ཞེ་དྲག་བྱས་ཡོད་མ་ར། རེད་འདོད་རྔམ་ཞེ་དྲག་བྱས་ཡོད་མ་ རེད། རེད་རེད། བསྡད་ས་ཡོད་རེད་ད་དེ་ཡོད། འདི་ལ་འདི་ར། འདི་གཉིས་ཕར་ལ། འདི་གཉིས་ཕར་ལ་འགྲོ་ན་དེ་དེ་ལ། སྐྱིད་པོ་བྱས་ནས་ཕར་སིན་ལྟ་ཡ་རེད་ད། སོབ་སོབ་བྱས་ནས་དེ། དེ། འདི་ལ་རླུང་བུ་གི་ར། རླུང་བུ། རླུང་བུ་སྐྱོ་ལི་རེད་ཨ། རླུང་སྐྱོ་ལི་ད། འདི་ལ་པུ་རི་དང་ཨ་ལུ་སོབ་སོབ་བྱས་ནས་ཟ་ཡ་རེད་ད་ཇ་འཐུང་། ཁྱེད་རྣམ་པ་ཚོ་ཕེབས་ན། ཝེལ་ཀམ་ཡོད་ལེ་ད་ཚོང་གསར་པ་རྒྱག་པ་ར་དེ་བཞིན་ཝེལ་ཀམ། དེ་རྐུབ་བཀྱག་དང་ཚང་མ་གྲ་སྒྲིག་ཡོད་རེད་ད། ཡ་ཡ་ད་བོ་ནི་ཕོ་མ་སི་ར་ད་ད་མི་སུ་ང་ཚོ་མཐོང་ཡ་མི་འདུག་ད་ད། མོ་ཊ་དེ་ཡ་བཏང་ལེ་ཡིན་པས། མོ་ཊ་བཏང་མ་རེད། རེད་ཤ་ཤ་ར། རེད་རེད་རེད། ཡ་ཡ་ནི་ཚང་མ་ངེས་པར་དུ་ཕེབས་རོགས་བྱེད་ལ་ཡ་ར་ང་ཚོ་གཉིས་ཚོང་ཆུང་ཆུང་དེ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཡ། སང་ཉིན་གནངས་ཉིན་ཡང་མང་པོ་འགྲོ་འདུག་ན་ཅ་ལག་མང་རུ་མང་རུ་མང་རུ་ཆགས་ཡོད་ར། བཙོང་ཡ་མང་རུ། མོ་ཊ་དེ་ལ་བག་ཟེར་འདུག་ཧ་གོ་མ་ར། དེ་རིང་ཕུ་ཊི་བོལ་ག་རེ་བོལ་དེ་རིང་ཆུ་ཚོད་9་པ་ཟེར་འགོ་བཙུགས་རེད་ཟེར་དེ་ནི་ 10་པ་སེམས་ཚ་ཞིག་ར། 10་པ་སེམས་ཚ། མ་རེད་མི་མང་ཚོ་ད་ལྟ་བསྡད་དུ་ཡོད་ལོས་ལོས་ཕྱིན་འདུག་ཡ། ཡ་ཡ་ད་སྟོན་གི་སྟོན་གི་ཆེ་བ་ར། ཨོ་ཀེ་བོ་ནི་སུ་ཡི་དང་པོ་གེ་བཏང་བ་ར། ང་ཚོ་ཅི་ད་ཆུ་ཚང་ཨ་མ་ལ་སླེབས། བོ་ནི་བོ་ནི་ག་ནི། བོ་ནི་ག་ནི་ཨ་ཅག་སླེབས་ར། ཨ་ཅག་ཆ་གོ་ལ་སི་ར། ད་ང་ཚོ་ཆ་བོ་ནི་སྤྲད་ད། བོ་ནི་བོ་ནི་ཏན། ལས་ཚེ་རིང་ཆ་ཡག་པོ་སྤྲད་ལོ། ཆ་ཡག་པོ་སྤྲད་ལོ། ཆ་ཡག་པོ་ཅིག་བླུགས་ལོ། ད་ཚོང་དང་པོ་འགོ་བཙུགས་ད་དེ། ཆུ་ཚང་ཨ་མ་གིས་འགོ་བཙུགས་ད། ག་འདྲས་དུ་ལྟ་འོ་ར། ལག་པ་ཡག་པོ་ཡོད་ར་ཁྲོ་ཡོད་ར། ཨ་ནི་ཆུ་ཚང་ཨ་མ་ལ་དང་པོ་འོ་ར་སླེབས་སི་ར་བོ་ནི་ག་ནི་ཆུ་ཚོང་དང་པོ་ཡ། ད་ལྟ་འོ་ར། ཁྲོ་ག་ཚོད་དུ་དེ་རིང་ཚོང་། ཡ་ཡ་འདེང་འདེང་ཆོག་གོ། དེ་ད་ང་ཚོ་ཞིག་ཀ་སི་ཊ་མར། པུ་རི་ས་དེ་ཤ། དེ་ད། ལ། པུ་རི་ཡོད་རེད། པུ་རི་ཨ་ལུ། ཇ། ཚ་བ་རྒྱག་སི་ཡོད་རེད། ཚ་བ་རྒྱག་ན་ཚ་བ་རྒྱག་ཨ་རེད། ད་ཀ་སི་ཊ་མར། ཚ་བ་ཡོད་ཟེར་ན་ཚ་བ་རྒྱག་སི་ཡོད་རེད། ཚ་བོ་ཞེ་ན་ཚོ་འདི་རྒྱ་སུ་ཡག་རེད་ད་ཉིན་གུང་གི་ན་ཡ་རེད། ཁ་སི་ཊ་མར་འདི་སྙིང་རྗེ། སི་ནོ་ཕོལ་བཟོས་བྱུང་། ཚོང་འདི་ཟས་གོ་ཆ་ཆ་བ་རྒྱག་སྟེ། ཚ་བ་ཞིག་སྣ་ཚོགས་རྒྱག་ས། ཡང་ཆ། ནམ་རྒྱུན་ནམ་རྒྱུན། དེ་ང་ཚོའི་ཇི་ལྟར་པུ་རི་ཨ་ལུ་ཉང་ཟེར་དེ་ཆ་བ་དེ་བཟང་ལ། རློན་པ་ཚོ་ཡིན་ལ། ཁྱེད་ད་ང་ཚོ་ད་ལྟ་ཆ་བ་ཤི་མ་ཞིག་བསྡད་དེ་ར། ཀླུ་མོ་བསྡད་འདུག་ཆ་བ་བསྡད་འདུག་ཀ་སི་ཊ་མར་ཚང་མ་སྙིང་རྗེ་ཉང་དེ་ཟེར། འདི་ག་ལ་སེ་ར་བསྡད་རྒྱག་ས། སེ་ར་རྡོག་རྡོག་པོ་བསྡད་ས་ལ། སེ་ར་རྒྱག་ཡག་པོ་འདུག་ཟེར། དུ་མ་ཁ་ར་ཟེར། ཨོ་ད་ཡང་ས་མ་ར་ཡག་དེ་མ་རྒྱག་ས། ད་ཡང་སེ་ར་རྒྱག་ད་གཅིག་ལ་ད་ཡ་གནམ། གནམ་དེ་ལ། གནམ་དེ་ལ་གཅིག་ལ་ད། གནམ་དེ་ལ་གཅིག་ལ་ད། འཇོག་ལ་མར་ད། ཨ་ཡ། སྙིང་རྗེ་ཀ་སི་ཊ་མར་དེ་ཚོ་ཡང་དེ་ཚོ་དེ་ག་ལ་ཕུཊ་བོལ་ད་ལྟ་དུས་ཚོད་ད་ལྟ་རེད་ད་ཚེ་ཡ་ཡ། ཆ་ནས་ས་ཚེ་རིང་། ཆ་ཤེས་ལ། དེ། ལ་ཉང་གི་རེད་ལ་ཡིན་དེ། ཚང་མ་ཉང་གི་རེད། འགྲོ་སྒོ་ཐང་དང་འགྲིག་ས་རེད་ལ་ཡིན་ཆ་བ་རེད། དོ་ཆ་ལ། ཆ་བ་ཐང་ལ་སྨོན་ལམ་རྒྱབ། ཨོ་ད་ཚོང་རྒྱག་ཤེས་མི་འདུག་སེ་ར་རྒྱག་གི་སེ་ར་རེད། ཀ་སི་ཊ་མར་ཚང་མ་དེ་དེ་རེད་ད། ཉིན་གུང་དེ་ལ་ཏིས་ཚོང་དེ་སླེབས་སོང་། ཚོང་དེ་རྒྱག་གིན་འདུག་ཨ་རུ་པོ་ལི་གང་ས་ལྷག་དེ་ས། ཨ་ནི་དེ་རིང་མ་སོང་ན་སང་ཉིན་འཕྲོ་བརླག་འགྲོ་རེད་ལ་ཡིན་ན་ཉང་རེད་ལ་ཡིན། ཨ་མ་ད་ད་རླུང་ཡར་བཀྱག་ཡོད་རེད། ཨ་མི་ཚང་མ་ཁ་ཅིག་ཕུཊ་བོལ་ཡ་ཕུཊ་བོལ། ད་ལྟ་ནི་རྩེ་ཡ་ཕུཊ་བོལ་གཉིས་པ་ལ་ཡ། ཁོ་ཁོ་རང་རེད་ད་ཕུཊ་བོལ་རྩེ་རང་ནས་ཁོ་རང་། ཨ་འདྲ་རེད་མི་འདུག་ཆ་བ་དེ་ཡས་མི་ཞིག་རེད། ཨ་ཏིང་ཏིང་ཆེ་བ་ཚང་མ་ཡ། དེ་ད་ཚེ་རིང་ལས་ཀ་ཅི་འདུག་དེ་ཆུ་ལི་དེ། དེ་མ་ལ་ཆུ་ཚོད་ཡོད། ངི་ཚེ་བ། ངི་ཚེ་བ། དེ་དེ་མ་ལ་ཆུ་ལམ་ཁ་ཚོད་དེ་ཤོད། ད་ཆ་བ་ཏིས་དང་ཟེར། དེ་ཏིས་དང་། ཆ་བ་ཡོད་ཤོ་ན་ཚོགས་ཀྱི་ས། སེ་ར་ཁོ་ར་གི། དེ་སྙིང་རྗེ་ཀ་སི་ཊ་མར་འདི་དེ་དེ། འདི་ལ་ཉང་སྙིང་རྗེ་ཁྱིམ་མཚེས་དེ། ཁོ་ད་རློན་པ་རློན་པ་ཆགས་སོང་། Oh my god. ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ཆ་བ་ཏོག་ཙམ་དང་ཟེར་ར། ཨ་འདི་ཆ་བ་ཡོད་ཤོ་ན་ཚོགས་རྒྱག་ཟེར་ར་ནི་གུ་རུ་གང་ས་པི་རུ་པི་རུ་བྱེད་ཟེར་ར། ཨ་ནི་དེ་རིང་ཚོང་ཨེ་འདྲ་འགྲོ་རེད་ཤག་ང་ཚོ་གཉིས་བསམ་པ་ལ་མདང་དགོང་ད་ཞོགས་པ་ཚོང་ཡག་པོ་ཡོད་རེད་བསམ་ཟེར་ར། ཞོགས་པ་ཚོང་མི་འདུག་ར། ཨ་ནི་ཉིན་གུང་རྗེས་ལ་རེད་ཤག་ར། ཉིན་གུང་ཆུ་ཚོད་2་པ་རྗེས་ལ་ནི་ཕུཊ་བོལ། ཕུཊ་བོལ་ཡིན་ན་ཧ་གོ་མ་སོང་། ཉིན་གུང་ཆུ་ཚོད་2་པ་ནས་རེད་ཤག་ར། ཨ་ནི་མི་དེ་ཚོ་དོན་དག་ལི་དུ་ར། ཨ་ནི་ཚང་མ་ཁ་ལག་ཟ་ནས་སླེབས་ར། ཨ་ནི་ང་ཚོ་གཉིས་ཀྱི་ཚོང་ཡག་པོ་སྤེལ་མ་སོང་ར། ཡིན་ནའི་ཨོ་ཤག་ཨ་ནི་དེ་དེ་གི་དེ་གི་ཆེ་བོ། ཨོ་ད་ལྟ་ཀ་སི་ཊ་མར་སླེབས་ཟེར་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་ཡ་ཨ་ནི་དེ་ག་རང་མཚམས་བཞག་ཡ་ར། ཨ་ནི་སང་ཉིན་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་ར། ཨ་ནི་ང་ཚོ་ནི་སང་ཉིན་མི་ཆེ་ནས་ནི་ལ་ཡ་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཀ་སི་ཊ་མར་མང་པོ་སླེབས་ཟེར་ར། ཚང་མ་ལ་ཐུགས་རྗེ་གནང་ལ་ཡ་ར། ཨ་ནི་ཕྱེད་ཀ་ཟེར་བ་འགྲོ་ས་ད་ད་ལྟ་སྒུག་ཡ་ཡིན་ར། ཨ་ཅག་ང་ཚོ་ཨ་ཅག་ཁོ་པ་ཏི་སི་བའི་ཨ་ཅག་ཡ་ཨ་ལུ་སོ་ནི་ཁེ་ལི་རེད། ཨ་ལུ་ད་ཆ་རྫོགས་ས་འོང་དུས་སོ་ནི་ཁེ་ལི་རེད་ཡ། ཡ་ཨ་ནི་བརྙན་ཐུང་དེ་ག་རང་མཚམས་བཞག་ཡ་ཡིན། འདི་ང་ཚོ་ཚེ་རིང་ཚོང་ག་འདྲ་རེད་ཚེ་རིང་། ནས་ཚོང་ག་འདྲ་རེད་ཟེར་ན་དངོས་གནས་བྱས་ན་ཚོང་ཡག་པོ་ཡོང་ས་རེད་ད། ལེ་རེད། ཡིན་ན་ཡང་ངེད་གཉིས་ཞོགས་ཀས་རེད་བསམ་སོང་། ཞོགས་ཀས་རེད་བསམ་སོང་ནས་ཞོགས་ཀས་ཆུ་ཚོད་9་པ་10་པ་ཙམ་སླེབས་ཡིན་པ། རེད་རེད་རེད། 10་པ་ཙམ་སླེབས་དུས་སྐབས་སུ་གཅིག་ལྟ་ཡིན་ཆུ་ཚོད་2་པ་རེད། མེ་ཆི་དངོས་གནས་འདི་ཆུ་ཚོད་4་པ་རེད། ཆུ་ཚོད་4་པ་རེད་ད། ནས་འདི་འདྲ་བྱས་ནས་ལྷ་ས་ད་ཅི་དེ་ཆ་བ་ཤི་མ་ཤི་རྒྱག་ས། རེད་རེད་རེད། ནས་མི་ཨོ་སི་ཀ་ས་ཧ། མི་ཀ་ས། ནས་དེ་བྱས་ནས་ད་ལྟ་པུ་རི་ཨོ་སི་ཀ་རེད། འདུག་འདུག་འདུག་ང་གཉིས་བཤད་ན་མ་ཤེས་འདི་སྒུག་ཡ་ཡིན་ད་ནི། རེད་རེད་རེད། ཡང་བརྙན་ཐུང་དེ་ག་རང་མཚམས་བཞག་ཆོག་ར། ད་ག་རང་མཚམས་བཞག་ཡ་ཡིན་དེ་རེད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་བརྙན་ཐུང་དེ་ག་རང་མཚམས་བཞག་ཡ་ཡིན། ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད་ར། ནི་ང་ཚོ་གཉིས་ཚོང་ཁང་ཆུང་ཆུང་དེ་ལ་པུ་རི་དང་ཨ་ལུ་ཟ་བ་ཕེབས་རོགས་གནང་ལ་ཡ་ར། ཨོ་ཀེ་བའི། ནེག་སི་ཊི་བི་ལོག་ལ་མཇལ་ཡོང་།